ཨོ་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ཉིན་མོ་ག་རེ་ག་རེ་བྱས་ཡིན་པའི་ཚང་མ་ནི་ངས་སྟོན་གོ་ར། ཨ་ནི་གཟིགས་མོ་གཟིགས་མཁན་ཚང་མ་འགོ་ནས་གཞུག་བར་དུ་གཟིགས་རོགས་གྱིས་ལབ་ཡིན། ཨ་ནི་སབ་སི་ཀ་རའིབ་བྱས་དྲན་མ་བརྗེད་རོགས་གྱིས། ཤེར་བྱས་དྲན་མ་བརྗེད་རོགས་གྱིས། ཚང་མ་ལ་ཐུགས་རྗེ་གནང་། ང་རྒྱབ་སྐྱོར་ཡག་པོ་དཔེ་བྱེད་འདུག་ཐུགས་རྗེ་གནང་། དཔེ་ཡག་པོ་ཕར་བཞག་ནི། ཨ་ནི་སྟོན་གོ་པ། ཡ་ད་ཚང་མ་ལ་སྔ་དྲོ་བདེ་ལེགས། ད་ང་ཚོ་བྷི་རེག་ཕ་སི་ཟ་དེ། དེ་རིང་བཀྲ་ཤིས་སྒོ་ང་བཟོས་སོང་། སྒོ་ང་ཕུ་རི། ཆ་བུ་ཇ། ད་ང་ཚོ་བྷི་རེག་ཕ་སི་ཟ་དེ། བྷི་རེག་ཕ་སི་ཟ་དེ་ཚང་། གར་སེ། ཡ། བུ་མོ་ལ་སེ་རི་བྲིས་འདུག་སྒོ་ང་སེ་རི། ད་གེ། ད་ད་གེ་ད་ཁྱོད། ད་ད་གེ་ད། ཤོག་ཤོག་ཤོག་ད་ང་ཟ་གི་ད། ཁྱོད་ཟ་ཡ་མ་ར་འགྲིག་སེ། འགྲིག་སེ། ཨོ་ཚང་མ་ལ་སྔ་དྲོ་བདེ་ལེགས། ད་ད་ལྟ་ང་མག་ཤེ་ལི་ཡོད། ད་རིང་མི་མང་མང་འཕྲད། ང་ཚོ་མག་ཤེ་ལི་ཁྱེའུ་པེར་དང་ཅ་ལག་ཡོད། འདི་དཔེ་རྡོག་རྡོག་ཆུང་པོ་ཞིག་འདུག་འདི་ནང་སབ་ཇི་དང་འདི་ཚོ་མོ་ཤ་དང་འདི་འདུག་ཨ་ཡ་ནི་སྟོན་གི་སྟོན་གི། ད་ང་འདི་ཤ་ཉོ་ལེན་པ། ཤ་དེ་ཁྱེའུ་དེ་ཤ། འདི་ལན་མང་བྱས་ག་ཞིག་ག་ཞིག་ཨོ་ཕ་རུ་ནི་ཧ་འོང་ད་ལན་མང་ཞིག་འདུག་ད། ནམ་རྒྱུན་དེ་འདྲའི་ལན་ཡོད་མ་རེད་ཡ། དེ་ལན་མང་བྱས་ད་སྒུག་བསྡད་ཡོད། ཤ་ཏག་ཏག་རྫོགས་སོང་། ནམ་རྒྱུན་འདི་ཡོད་མ་རེད། འདི་ཅན་ཞིག་ཞིག་ཡ་འདི་ཡོད་མ་རེད། ས་འདི་རེད། ཤ་ཉོ་རེད། 3 kilos. Ça aussi, 3 kilos. 3 kilos viande hachée. Et ça, c'est la 3 kilos, c'est 10 euros, c'est ça ? Monsieur ? Oui, madame. Oui, c'est ça. འདིར་ལ། C'est plus intéressant, si tu as de la place, c'est plus intéressant. Oui. Et pourquoi on achète 2 kilos ? J'ai pas de place, moi. Dans mon frigo, il est petit, sinon j'aurais pris. Ah, c'est ça. Parce que là, c'est 3 kilos, 10 euros, c'est plus intéressant. Oui, c'est ça. འདི་གཅིག་ལེན་པ། ད་ཤ་ཉོས་འདུག་ས། 3 kilos. Oui. Après, c'est bœuf. Bœuf 6 kilos. Le bœuf. 6 kilos. ཨོ་ད་དེ་རིང་ང་ཚོ་འདིར་ཤ་མི་ཡོད་མང་པོ་འདུག་ཨ། འདིར་ཤ་ཡང་རམ་ཛན་འདི་འདུག་ཨ། ང་ཚོ་འགྲོ་འོ་ན་འདི་ལ་ཡོད་ཨ། ད་ལྟ་སྤྱི་ཟླ་5་པ་ནང་ཡིན་པ། སྨྱུང་གནས་འདི་ཡོད་འགྲོ། ཁོང་ཚོ་རམ་ཛན་ལས་འགྲོ་ད་འདི་བཞིན་ད། མ་ལིན་ཡིན་ཚང་མ་ཉོས་བཞག་པ་ལ་གཟའ་ཟླ་བ་ནས་རེད་འདུག་ཨ། འོ་འདིར་ཤ། ཨ་ནི་ཅི་ཀིན་ཉོས་པ། ཅི་ཀིན་སྣ་ཁ་གཉིས་ཉོས་པ། རྐང་པ་ལོགས་ཀ་ཅི་ཀིན་གཅིག་རྐྱང་དགོས། ཤ་ཤ་རྐྱང་ཡོད་ན་ཁྱད་འདུག་ཨ། ཁ་ལ་ང་ཚོ་ཤ་དང་རི་ཀོ་ཡོད་རྒྱུ་ཞིག་འདུག་དེ་ལ་སྒོར་མོ་7་རེད་ད་ར། ཀི་ལོ་3་ཡིན་ན་སྒོར་མོ་21་རེད། ཆོད་མི་འདུག་གཉིས་ཀོ་རི་ཀོ་ཁོ་རང་ལ་ཀི་ལོ་1་ཆག་ལྷག་ཡོད་ཀྱི་རོ་ཡོད་དོ། ཤ་ཤ་རྐྱང་ཉོས་ན་སྒོར་མོ་9་རེད་འདུག་ཨ། ང་ཤ་ཤ་རྐྱང་ཉོ་གི་ཡོད། འོ་དེ་ཡག་འདུག་ཡ། སྔོན་མ་ཡིན་ན་ར་ཨ་མ་ཕའི་འདི་ཁྱད་འདུག་ལ་ཉོས་ཡ་ཅོ། བསམ་ན་ར་ལྐུགས་པ་འགྲོ་རེད་ཤི། འོ་འདི་གི་ད། དེ་ཉོས་ཙ་ཡིན་དེ། ཤ་ཤ་རྐྱང་འདི་ཉོས་པ། ཀི་ལོ་5། ཤ་ཤ་རྐྱང་ཀི་ལོ་5་ཉོས་ཡིན། མཆིན་པ་ཉོས་ཡིན་མཆིན་པ། མཆིན་པ་ཞིག་ཉོས་པ། ཨ་ནི་ཡོང་རེད། འདི་ཉོས་ཡིན་ག་རེ། གྲོད་པ་ཁ་ཚ་བཟོས་ཡོད། གྲོད་པ་ཁ་ཚ་ཉོས་པ། སྐོ་ཅིག་སྟོན་གོ་ར། ཅི་ཀིན་དོ་འདི་རི་ཀོ་གཅིག་པོ་ཡོད་ཀྱི་ལོགས་ཀ་ཉོས་པ། རི་ཀོ་གཅིག་པོ་ཡོད་ཀྱི་དོ་འདི། ཅི་ཀིན་གཅིག་རྐྱང་ལོགས་ཀ་ཉོས། འདི། ཅི་ཀིན་གཅིག་རྐྱང་ལོགས་ཉོས་ར། ཨ་ནི། འདི་གར་བྱ་དེ། འདི་འདི་རེད། གྲོད་པ་ཁ་ཚ་བཟོས་ཡོད་འོ་འདི་རེད། ཨ་ནི་གཅིག་གླང་ཤ་ཉོས་པ། གླང་ཤ་ཨ་ནི་མཆིན་པ་གཅིག་ཨ་རེ་ཤ་ཤ་རྐྱང་འདི་འདིར་བྱ་ག་རེ། ངས་འདི་ཉོས་པ་ག་རེ། མོག་མོག་བཟོ་ཡ་གཅིག་ཉོས་པ། འདི་ཤ་ཤ་རྐྱང་དོ། མཆིན་པ་ཆུང་ཆུང་ཞིག་ཉོས་ཡིན། འོ་དེ་བར་འདུག་ཚང་མ་ཚང་ཤི། ཚང་མ་ཚང་ཤི། མཆིན་པ་དོ་སྒོར་མོ་2་མ་ཞིག་ཉོས་མེད་ཁ་ལ་ང་ནང་སྤུ་གུ་སུ་གང་ཟ་ཉོས་མ་རེད། ངས་ཁྱོ་ག་བི་ཟ་གི་མ་ང་ར་གཅིག་པོ་ཟ་ཡ། སྒོར་མོ་2་ཏག་ཏག་རེད་ཤག་འོ་འདི་ཉོས་ཡ། ཡ་ཡ། ཕན་པས། ད་དེ་ད་ག་རེ་ག་ཉོས་ཏེ་འོང་ར་མ་ཤེས་མ་འདི་ཉོས་ད་དེ། ཉོས་འདི་ལ་ཉོས་ཕུ་བོ་ཚེ་རོ་ཨ་ན་གེ་གེ་ཤི། འདི་ཞིག་ཉོས་ར་མ་ཤེས། ཨ་ནི་འདི་ཉོས་ཏེ་འདི་སྙིང་རྗེ་པོ་འདུག་ཨ། ཡིན་རེད་ཤི། རེད། བུ་མོ་དང་ཞི་ལུ་ལུང་རེ་རེ་ཉོས་པ་གཉིས་ནི། སྙིང་རྗེ་མོ་འདུག་ཤི། འདི་ཉོས་པ་ཁྱི་ར། ཀོ་ཀོམ་ཉོས་པ་འདི། ཀི་ལོ་ལ་སྒོར་མོ་གཉིས་དང་པེ་50། ཨ་ནི་ཨོ་རེན་ཇི་སྒོར་མོ་གཅིག་ཨོ་རེན་ཇི་སྒོར་མོ་གཅིག་ཨ་ནི་འདི་ཅོག་ལེ་ཊི་ད་ར་ཉོས་གཅིག་ད་ནི་འདི་ཤི། ཨོ་ད་འདི་ཤ་ཁ་བྱང་ལ། ང་ཚོ་ཤ་ཉོ་ས་ལ་ར་འདི་ཨོ་འདི་ཕི། འདི་ལེན་ཡར་སུ་ཐོབ་ཐང་རེད་ལ། ཐོབ་ཐང་ལ་ནང་བ་ད་ཧ་ལ་ང་ལེན་གི་ཡོད། ཨ་ནི་ངས་ཤ་སྟོན་འོ་ར་ད་ཤ་ལ། ཤ་ཁར་ས་འདི་ངས་ཤ་འདི་ཉོས་སོ། ཤ་ཀི་ལོ་སྒོར་མོ་9་བྱས་པ་ཤ་ཤ་རྐྱང་ཞིག་ཡོད་ར། འོ་དེ་ཀི་ལོ་སྒོར་མོ་9་བྱས་པ་ཉོས་རེད། ངས་མཆིན་པ་ཅིག་ཉོས་རེད། མཆིན་པ་ཅིག་ཉོས་རེད། ཨ་ནི་ངས་འདི་ཉོས་རེད། ག་རེ། འདི་མིན་ཁ་ས། གྲོད་པ་ཁ་ས་ཅིག་ཉོས་རེད་ར། ཨ་ནི་ཅི་ཀེན་ཉོས་རེད། ཨ་ནི་འདི་ཉོས་རེད། ཅི་ཀེན་རྐང་པ་རེ་གཉིས་ཉོས་རེད། ཅི་ཀེན་རྐང་པ་འདི་ག་ཉོས་ན་སྒོར་མོ་5་དང་ཀི་ལོ་1་ལ། ཨ་ནི་ཀི་ལོ་3་ཉོས་ན་སྒོར་མོ་10་རེད་ཤག་ཡག་པོ་འདུག་ཨོ་དེ་ཉོས་རེད། ཨ་ནི་འདི་ཅི་ཀེན་གཅིག་རྐྱང་ར་འདི་མེད་རྒྱུ་རེད། འདི་ཀི་ལོ་ལ་འདི་རེད། སྒོར་མོ་ག་ཚོད་ན། ཀི་ལོ་3་ཉོས་ན་འདི་རེད། ཀི་ལོ་3་ཉོས་ན་སྒོར་མོ་3་དང་པེ་33། མར་ཞིག་འདི་མ་རེད། སྒོར་མོ་5་རེད། སྒོར་མོ་6་ཡིན་གྱི་རེད། འདི་སྒོར་མོ་6་རེད་དྲུག་སྒོར་མོ་6་ཞིག་རེད། ཀི་ལོ་3་ལ་སྒོར་མོ་18་ཞིག་རེད། ཀི་ལོ་3་ལ་སྒོར་མོ་18་ཟེར་ད་ད། ནོག་ཤ་ཞིག་ཡོད་པ་སང་ཉིན་མོག་མོག་བཟོ་རོགས་ཟེར་ནས་ནོག་ཤ་ཞིག་ཡོད་ར། ནོག་ཤ་འདི་རྒྱ་གར་ནང་བཞག་ཤག་སང་ཉིན་བཟོས་ར། འདི་བྱིན་མ་རེད་ཡ། ཐོག་ཁ་ཐོག་ཨ་ནི་ག་རེ་རེད། འདི་གླང་ཤ་འདི་རེད། གླང་ཤ་ཤ་ཡོད་འདི་གླང་ཤ་ཤ་ཤ་ཀྱང་འདི་རེད། ཨ་ནི་འདི་གྲོད་པ་ག་ཚོད་ཟེར་འདི་རེད། ཤ་འདི་འདི་ཟ། ཨ་ནི་འདི་ཀེ་ལ་ཞིག་འདུག་ཀེ་ལ་འདི། འདི་ཀེ་ལ་ཚང་མ་མཉམ་པ་སྒྲིག་རྒྱུ། ད་འདི་ད་འདི་ར་མགྱོགས་པོ་མགྱོགས་པོ་ཟ་ཡ་འཕྲོ་འགྲོ་བཞིན་པ་ར། འདི་འདི་རེད། ད་འདི་ད་འདི་ཕྲུ་གུ་ལ་ཟ་ཡ་མ་བཟོས་ནས། ཨ་ནི་འདི་པེ་ཙི་རེད། སྒོར་མོ་3་ཞིག་འདི་རེད། འདི་ལ་སྒོར་མོ་1་རེད། འདི་འདི་རེད། འདི་འདི་འདི་དཔེ་དགའ་བོ་རེད། འདི་གཉིས་ཀ་ར་ད་ད་རང་ཟ་ཞིག་གོ་ཀྲུམ་དཔེ་དགའ་བོ། འདི་གོ་ཀྲུམ་ཆུང་ཆུང་ཞིག་དང་དཔེ་མངར་མོ་རེད་ད། འདི་གཉིས་ལ་འདི་རེད། སྒོར་མོ་3། སྒོར་མོ་3་ར། ཨ་ནི་འདི་ལ་སྒོར་མོ་1། འདི་ལ་སྒོར་མོ་1། ད་ད། ཁོ་ལོ་ཀི་ལོ་ཆུང་འདི་མ་རེད། སྟོང་པ་དང་ཕིས་དང་ཕིས་དང་། ཕིས་དང་ཅ་ལག་མང་དྲགས་ད་སེ་ཡག་པོ་ཅིག་ཅ་ལག་ཁོ་ནི་ཡག་པོ་ཅིག་འགྲིག་ག་ཞིག་ད་ཞིམ་འདུག་ངོ་མ་ཟེར། གཞན་པ་ག་རེ་ཡིན་ལ་ར། ཊ་མ་ཊོ་ཡིན་འདུག་ཊ་མ་ཊོ་ལ་ཀི་ལོ་ལ་སྒོར་མོ་1། མ་ཀི་ལོ་3་ལ་སྒོར་མོ་2་དང་ནི་བརྒྱད། འདི་ཀི་ལོ་3་ཡིན། ཨ་ནི་ལིམ་བུ་ཉོས་པ། ཨ་ནི་ཡང་གོ་ལུམ་གོ་ནི་ཉོས་པ། འོ་འདི་ཀི་སབ་ཇི་ཅོག་ཙེ་དཔེ་ཡག་པོ་བྱོས་རེད། འདི་ལ་གོ་ལུམ་རག་སྟེ་འདི་ཁོ་ར་ལ་སྒོར་མོ་2་ཞིག་ཡིན། གོ་ལུམ་ར་ད་དཔེ་ཞིམ་པོ་རེད། གོ་ལུམ་གོ་ལུམ་སྒོར་མོ་2་ཞིག་ཡིན་ཉོས་པ། འདི་ཉོས་ནས་ངའི་སྤོ་བོ་དགའ་བོ་པ་ལམ་དང་འདི་ལ་ཀི་ལོ་སྒོར་མོ་1་དང་ནི་བརྒྱད། ཀི་ལོ། ངའི་སྤོ་བོ་ལ་དོ་རོ་དཔེ་ཡག་པོ་རག་སོང་ཡ། ངའི་བུ་མོ་ལ། ཨ་མའི་ཁ་ཤ། འདིར་ད། གཅིག་པོ་ལ་འདིར་ད་དེ་ག་འདྲ་ཡག་པོ་འདུག་ཡང་སྒོར་མོ་60་འདུག་སྒོར་མོ་10་ལ་ཉོས་འགྲིག་ད་རེད། དེ་ཚོ་ལ་ཉོ་ག་མེད་ན། སྒོར་མོ་10་འགྲིག་གསར་པ་གསར་རྐྱང་མ་རེད། དཔེ་ཡག་པོ་འདུག་མི་ཉོས་ར་གཅིག་ཨམ་ཀ་ཅ་ཞིག་ཉོས་ཡིན་པ་ད་གཏུབ་ནས་ཡོད། ཨ་མང་ཇར་བཟོས་ཀ་ཅ་རེད་པ། ཨ་མང་ཇར་ཅིག་ཟ་ཡིན་འདུག་ཁ་ལ་ཅིག་ཟ་ཡིན་འདུག་ཁ་ལོ་ཅིག་དེ་ལྷག་འདུག་ཨ་ནི་འདི་འདི་ལ་སྒོར་མོ་1་སིམ་ལ་མི་སྒོར་མོ་1་ཡ་དེ། ག་རེ་ཡོད་ན་ཨ་ལ་འདི་ཡིན་ག་རེ་མིག་ཤར་ཡོད། ཁ་ལག་བཟོ་དུས་གཏོར་གྱི་ཡོད་མིག་ཤར་དེ་བཙོང་ཙ་པའི་དེ་ཡིན། དེ་སྒོར་མོ་8་ཤག་ས་ཚེ་སྒོར་མོ་6་ཤག་ད་སྒོར་མོ་2་སྒོར་མོ་ཁ་ཤ་སྒོར་མོ་8་ཤག་ད་ཡོད་ད་ཡོད་ད་ར་གཅིག་ཉར་ཞིང་ཡང་སྒོ་དོ་ཙམ་ཙམ་ཙམ་རག་གམ་ད། འོ་འདི་རེད། ད་དེ་རིང་ཉོ་ཆ་འདི་ག་རང་རྐྱང་ཡིན་པ། ཡ་ཡ། ཡ་ད་ནང་དུ་སྟེ་ད་མཆིན་པ་བཟོ་གི་རེད། མཆིན་པ་སྒོར་མོ་2་ཡིན་ཉོས་རོ། སྤུ་གུ་ཆུང་ཆུང་ཟ་ཡིན་མ་གཏོགས་ང་མ་ཟ་ཉན་མ་ར། ཕྱི་ལ་སྒོར་མོ་གཉིས་འདི་ག་ཟ་འོ་དེ་ཏག་ཏག་ང་ར་ཅོ་གི་ཞུ། སྤུ་གུ་དེ་ཚོ་བྱིན་པ། ད་ཕྱི་ལ་ཟ་གི་ཡོད། དེ་བ་ཚྭ་ཅིག་བླུགས། ད་ག་ལ་ཟ་ཡང་། ད་ཉུང་ངུ་ག་ལ་ཟ་ཡང་པ། Banana. Banana ཁ་པི་ར། Banana. Hello. Banana གཉིས་ཡོད་ལ། Banana ཤ། འདི་མ་ཤ། ཨ་ནི་ད་ཤི་ང་ཚོ་བུ་ཚོ་གོ་སེད་ལ་འོ་ལ་ཁན་ཚོ་ལ་ད་ཤི་banana དགོས་ར། ཨ་ནི་འོ་མ་དགོས་རེད། ཨ་ནི་sucre de canne དགོས་རེད། ཨ་ནི་ནས་mixer ནང་ཚང་མ་གཏུབ་ར་རེད། སོ་དེ་རིང་ཧན་ཙེ་གཏུབ་གི་རེད། ཨ་ནི་ང་ཚོ་banana ཧེ་ས་ཤ་འགྲོ། Banana. རྫོང་མ་ལོང་དུ། མ་ཏག་གི། ཁྱོད་སི་མི་སི་ཏག་སི། ལན་པའི་རེ་སི་པི། མི་ཞིག་ཚང་ལ། སོ་ད་ང་ཚོ་prepare བྱེད་ས་ཡིན། འདི་ན་milkshake དེ་ཨ་ནི་banana དང་ཨ་ནི་འོ་མ་བླུགས་ཡིན། སོ་ད་ཧན་ཙེ་འདི་བླུགས་ལ་ཧ་ལ་བ་ལས་sucre de canne། ཐུར་མ་ཡ་ཐུར་མ་གཅིག་གཅིག་གི་ཆ་བླུགས་ཤག་གཅིག་གི་ཆ། ཡ། ཨ་ནི་ཤི་ན་ལ་ཆ། ཡོད་ད་ས་ན་sucre de canne མི་འདུག་ཨ་ནི་ཁ་ཨ་ནི་mixer ནང་mix བྱས་རེད། སོ། ཧོ་འཕར་བ་ཏིས་ཀོ། ཨ་ནི་ཁ་རྒྱག་རེད། ཨ་ནི་རྒྱུན་ལྡན་ལ་ཧ་ལ་བ་རེད། ཚང་མ་ཕྱི་ར་ཨ་ནི་mixer mix བཏང་རེད། སོ། ཇུས་ཚར་སོང་། ཨ་ནི་ཇུས་ཨ་ནི་ཤི་སོང་། འདི་ལུག་ཡིན། མག་ན་ལུག་ཡིན། ཧེ་རུན་མག་ཅིག་ཏུ་ན། ལྷ་ཁ་ཅིག་སྟེ་རེད། ཨ་ནི། ལྷ་ཁ་ཅིག་ན་འཇོན་མེད། ནང་ལ། ཅིག་སྟེ། Okay, so. Je sais pas, comme tu veux. C'est toi, ton chou, mais je veux bien. Tu veux goûter le lassi ? למה? Good. ཨ་ན་ད་སི་ན་ལ་སི་ཨ་མའི་ལ་སི་ཏུང་བ་ཞིག་ལ་སི། C'est bon ? འདི་ལ་ང་ན་ང་མ་འདུག་འདི་ཁུ་བཏང་ནས། So, ཧན་ཏེ་ཞིམ་པོ་ཆགས་འདུག་ལ་སོ། ཨ་ནི་ཁ་སང་ཡིན་ནོ་ད་ནི་ཐུགས་རྗེ་གནང་། Bye, like, share, subscribe. Bye bye. Bisous, bisous. ག་ལ་ཡིན། ཧང་གི་རི། ཨ་ལེ་ད་ལྟ་རང་ཁ་ལག་སྤྲད་སོང་། ངས་ཁ་ལག་ཟ་ཡིན་པ་ཁྱོད། མ་མམ་ཟ་ཡིན་པ་ནང་ལ། ཁྱོད་མ་མམ་ཟ་ཡིན་པ་ད་ལྟ་རང་། ཟ་མེད། མ་མམ་ཟ་མེད། ཨ་ནི། ག་རེ་ཧང་གི་རི། ཨ་ཆུ་འདུག་ཨ་ཆུ་འདུག་ཨ་ནི་ག་རེ། དེ་འདྲ་ཞིག་ག་ལ་ཡིན། ག་འདུག་འགྲོ། འགྲོ། འགྲོ་འགྲོ། འགྲོ་ད། འགྲོ། དུ་དུ། འདི་སེ། ད་འགྲོ་ནང་ལ་འགྲོ། འདི་ག་ཅི་ཧྲ་ལ་བ་ཞིག་འདི་ཁོ་ཧྲ། ད་འགྲོ་ང་འགྲོ་ད། ད་ང་འགྲོ་ད་བའི། Wait, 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 wait. ཡ་ཡ། ཡ་ཡ། ག་ལེ་ད། ད་ཤོ་ད་ཤོ་ད་ཤོ། ཡ་ཡ། ཡ། ད་འགྲོ། ད་འགྲོ། འགྲོ་ད། ཕར་འགྲོ་ཕར་འགྲོ། ཕར་པེ་ཤ་སྤྲད་ག་འགྲོ་པེ། ཕར་ཤ་པེ་ཤ། པེ་ཤ་ག་འགྲོ་ད་ཉོ། ལེ། སུ་ལ། འདི་མིང་ག་རེ། ག་རེ། ག་དུ་ག་འདི། མ་ལེ། No, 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 no. Je dis non. ག་ལེ། དེ་རེ་ཤི་ག་ལེ། ཡ་ཡ་ཨོ་ཁེ། འདི་དགོས། འདི་དགོས། ཡ་ཡ། བཀྲ་ཤིས་ཀྱི་འདི་སུ་ཤི་ཧྲི་ཅུས། ད་ང་ཚོ་ཧྲི་ཅུས་ཐོན་ཡིན་ལེ། ཨོ་ཚང་མ་ལ་དགོང་དྲོ་བདེ་ལེགས། ད་ང་འདི་ཧྲི་ཅུས་སུ་ཤི། ཨོ་ཚང་མ་ལ་ད་དེ་རིང་བི་ལོག་འདི་ག་སྤ་དུ་ཡིན། ཨ་ནི་ད་ངའི་བསམ་ཚུལ་ལ་ཁྱོད་ཚོ་སྣང་བ་འགྲོ་ཡོད་ཀྱི་རེད། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ད་ཕྱི་པོ་ཆགས་སོང་། ཨ་ནི་སྤུ་གུ་གཉིས་ཉལ་ས་དེ། དེ་ཁོ་རང་ངས་རང་ཞུ་ནི་ཨ་ནི་ལཱ་སི་ཨེན་ཌིང་དེ་ཕྱིན་པ་གཞན་པ་ཁྱེད་རང་དང་སྤུ་གུ་རྣམས་དུ་ལ་ཁོང་ཚོ་སྐད་རྒྱག་ར་ཌིས་ཊརབ་ཆགས་ཀྱི་འདུག་ཨ་ནི་སྤྱིར་བཏང་ནས་ཁྱོད་ཚོ་ངའི་ཡུ་ཊུབ་ཟེར་དུས་ག་ལ་ཡང་སའིཌ་ལ་སྐད་ཚ་པོ་མང་པོ་ཁོང་གི་ཡོད་ཀྱི་རེད་དགོན་དང་ལོ། སྤུ་གུ་རྣམས་དུ་ཡོད་ར་ཨ་ནི་ཡང་བཟོས་དེ་ར། པ་རུ་པ་རུ་ལ་ད་ཏིས་ཁ་ཚུམ་ལ་ར་ཡང་འཇུ་ལ་སྙིང་རྗེ་སྤུ་གུ་ར་དྲན་པ་བརྗེད་འགྲོ་འདུག་ཡང་སྐད་ཚ་པོ་རྒྱག་གི་འདུག་སྙིང་རྗེ། ཨ་ནི་ཚང་མ་ནི་དགོང་མོ་འདི་ལ་དགོངས་འགལ་མེད་པ་ཞུ་ལ་ཡིན། སའིཌ་ལ་སྐད་ཚ་པོ་ཡོད་ན་ར། ཐུགས་རྗེ་གནང་། ཚང་མ་བཱའི་བཱའི། སེམས་ཅན་གནང་གོ། ཨ་ནི་ཚང་མ་ཨ་ནི་ཐུགས་ཅག་པོ་གནང་རོགས་གནང་། ཡ་ཡ། ཨ་ནི་མཇལ་ཡོང་མགྱོགས་པོ།